ལོ་འདིའི་ཨ་མི་རི་ཀའི་འོས་བསྡུ་འདི་ནི་ཕྱོགས་མང་པོ་ནས་གནད་འགག་ཆགས་ཀྱི་ཡོད་པ་ནི་བོད་རིགས་ཨ་རིའི་མི་སེར་རྣམས་ཀྱིས་ངོས་འཛིན་གསལ་པོ་གནང་གི་འདུག་ལ། འོས་ཤོག་བླུག་རྒྱུ་ཐོབ་ཐང་གལ་ཆེན་པོ་བརྩི་བཞིན་འདུག་ཐུབ་བསྟན་ཆོས་ཉིད་ལགས་ཀྱིས་སྲིད་འཛིན་ཟུར་པ་ཊམ་གྱིས་རྒྱ་ནག་ལ་མཁྲེགས་འཛིན་གྱི་སྲིད་བྱུས་བརྒྱུད་ནས་བོད་དོན་ལ་ཕན་ཐོགས་ཡོང་རྒྱུར་རེ་བ་གནང་གི་ཡོད་པ་རེད། སོ་སོ་ལ་ཐོབ་ཐང་ཅིག་ཡོད་རེད། ཐོབ་ཐང་དེ་འོས་བླུག་ཡ་དེ་ཐོབ་ཐང་དེ་དཔེ་མི་སྲིད་པའི་ཐོབ་ཐང་ཆེན་པོ་རེད། དེ་ཡིན་དུས་དེ་ཚང་མས་ཀྱིས་ཨ་ནི་ཆ་ཤས་བཞེས་རོགས་གནང་། ཨ་ནི་རབ་བྱུང་ན་ཨ་ནི་སྤྱི་མཐུན་ཚོགས་པ་ལ་འོས། ཨ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་མཆོག་ལ་ཨ་ནི་འོས་དེ་ཕུལ་རོགས་གནང་ཟེར་བྱས་བྱས་འདི་ཞུ་གི་ཡོད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་མཆོག་ཡིན་པ་ཡིན་ན། ཨ་ནི་ཅིག་བོད་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་དངོས་སུ་མ་གནང་པ་ཡིན་ནའི་ཤུགས་ལ་ཨ་ནི་རང་བཞིན་མེད་པའི་གི་ཨ་ནི་ནུས་པ་ཆེན་པོ་ཐོན་བསྡད་ཅིག་དང་། ཁོ་རང་གིས་2019འི་སྐབས་ལ་གཅིག་གྱུར་ཟེར་ནས་མི་འདུག་རྒྱ་ནག་ལ་དཔེ་གདོང་ལེན་དྲག་པོ་བྱས་བྱས་ཁ་གཏད་བཅག་གནང་བ་རེད། དེ་ཡིན་དུས་ད་རིང་འདི་ལ་ཨ་ནི་ཁོ་རང་ཡང་རྒྱལ་ཁ་འདྲ་བོ་ཐོབ་པ་ཡིན་ན། ཏན་ཏན་རྒྱ་ནག་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་ཉེས་པ་ཆེན་པོ་བཏང་ཡ་དང་། ཨ་ནི་ཁྲལ་ཆེན་པོ་རྒྱག་ཡ་གི་ད་ཁོ་རང་གི་དགོངས་པ་འདུག་ག་དེ་བྱས་པ་ཡིན་ན་རྒྱ་ནག་ལ་ཨ་ནི་རང་བཞིན་མེད་པའི་གི་ང་ཚོའི་གི་ཨ་ནི་དགྲ་དེ་ལ་ཨ་ནི་ཕམ་ཁ་ཆེན་པོ་ཅིག་བཏང་ཐུབ་པ་ཡིན་ན། དེ་འགྱུར་བ་ཅིག་འགྲོ་བ་ཡིན་ན། ཨ་ནི་རྒྱ་ནག་མི་མང་ཨ་ནི་དཀའ་ངལ་ཅིག་འཕྲད་པ་ཡིན་ན། ཨ་ནི་རང་བཞིན་མེད་པའི་རྒྱ་ནག་འགྱུར་ལྡོག་ཆེན་པོ་ཅིག་འགྲོ་བྱས། ཨ་ནི་ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ཨ་ནི་འགྱུར་ལྡོག་ཆེན་པོ་ཅིག་ཡོང་གི་རེད་བསམ་བྱས་དེ་རེ་བ་རྒྱག་གི་ཡོད། ཐུབ་བསྟན་ཆོས་ཉིད་ལགས་ནི་ཨ་མི་རི་ཀའི་ནང་འོས་བསྡུའི་རྒྱལ་ཕམ་ལ་ཁྱད་པར་བཟོ་ཐུབ་པའི་མངའ་སྡེ་ཕེན་སི་ཝེ་ནི་ཡ་ནས་ཡིན་ཞིང་། ཉེ་ཆར་གཟའ་ལྷག་པའི་ལྷག་དཀར་ཉིན་མོར་ཕི་ལ་ཌེལ་ཕི་ཡའི་བོད་མི་རྣམས་ཀྱིས་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་ཆེད་ཞབས་བརྟན་གསོག་སྒྲུབ་གནང་བ་དང་། དེའི་རྗེས་ལ་ཨ་རིའི་འོས་བསྡུ་དང་འབྲེལ་ནས་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་གྱི་གཏམ་བཤད་གནང་མཁན་འོས་མི་གཉིས་རེ་སྐད་བཏང་སྟེ། འོས་བསྡུའི་སྔོན་ལ་གྲོས་བསྡུར་གནང་ཡོད་པ་རེད། ཕི་ལ་ཌེལ་ཕི་ཡའི་གྲོང་ཁྱེར་ནས་བོད་མི་88་ཙམ་གྱིས་ཨ་རིའི་འོས་བསྡུར་ཆ་ཤས་བཞེས་རྒྱུ་རེད་འདུག་ཡང་མི་ནི་སོ་ཊ་ནས་བསྟན་འཛིན་པ་སངས་ལགས་ཀྱིས་ལོ་འདིའི་འོས་ཤོག་ནི་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་ཀ་མ་ལ་ཧེ་རིས་ལ་ཕུལ་རྒྱུ་རེད། ང་རང་ནང་མི་ང་ཚོ་འོས་ཤོག Kamala Harris and Tim Walz ticket ལ་འོས་ཤོག་བླུག་གི་ཡོད་ང་ཚོ། And རྒྱུ་མཚན་དེ it's very simple. Her message, right? ཁོང Kamala Harris གི message དང and ཁོ་མི་གཞན་པ་དེ་གི message, you know, ཅིག་ཁྱད་པར་འདུག་བསམ་གྱི་འདུག་ང་། ཨ་ནི་ང་ཚོའི message it's simple. ག་ཅི་ལབ་ན་ད་གལ་ཆེ་ཤོས་དེ་ནང་མི་གི་སྐོར་ལ focus message ཡོད། ནང་མི་དེ་ཚོ་གི་ག་རེ་བསམ་བློ་ལ་ག་རེ་ཡོད་རེད། ཨིན་ཇི་སྐད་ལབ་ན་kitchen table issues ལབ་ཀྱི་འདུག་ནང་མི་ཞིག་ཅིག་kitchen ལ་བསྡད་དུས་སྐབས་སུ་ཁ་ལག་ཟ་ཡ་ཆེད་དུ་སྐད་ཆ་ག་རེ་བཤད་དགོས་རེད། ཁོང་ཚོ་defense སྐོར་ལ་སྐད་བཤད་དགོས་མ་རེད། ཁོང་ཚོ་trade སྐོར་ལ་སྐད་བཤད་དགོས་མ། foreign policy, intelligence ཨེ་ནི་སྐོར་ལ་སྐད་བཤད་དགོས་མ་རེད། ནང་མི་དེ་ཚོ་ཁ་ལག་ཟ་དུས་བསྡད་དུས་སྐབས་སུ་ཁོང་ཚོ་གི་issues ག་རེ་སྐོར་ལ་སྐད་བཤད་དགོས་ལབ་ན། ཁོང་ཚོ་གི་social security, ཁོང་ཚོ་གི་health care, ཁོང་ཚོ་གི་higher cost of education, inflation, right? And equality and acceptance in community. ཁོང་ཚོ་འོ་དེ་སྐོར་ལ་སྐད་བཤད་དགོས་རེད། And Kamala Harris's campaign གི་message དེ་འོ་དེ་core issues གི་around centered རེད་ཤག That's why I think my family, Minnesota and the United States will cast their vote for Kamala Harris. བསོད་ནམས་རྫོགས་བཟང་ལགས་ནི་བོད་རིགས་ཆེད་ལས་པར་པ་དང་ཨ་རིར་བཞུགས་པའི་བོད་མི་རྒན་པ་ཞིག་ཡིན་པས། ཨ་རིའི་འོས་བསྡུར་བོད་མིའི་ལྟ་སྟངས་ཞེས་པའི་བཀའ་མོལ་ཞིག་དྲ་ལམ་དུ་གནང་འདུག་མི་ནས་རེད། ཨ་མི་རི་ཀ་technology གི་མིང་ཙམ་གྱི་བེད་སྤྱོད་བཏང་པ་དེ་རྒྱ་ནག་རྩ་བ་ཉིད་བཙོང་ཆོག་གི་མེད། དངོས་གནས་བྱས་པ་ན་སྐད་ཆ་འདི་ཚབས་ཆེན་ཚབས་ཆེན་པོ་ཞེ་པོ་ཅིག་རེད། དམག་ཤོར་བའི་སྐད་ཆ་འདི་རེད་དེ། ཡིན་ན་ཡང་ད་ལྟ་བྷའི་ཌེན་དང་ཧེ་རིས་གཉིས་ཀྱིས་ད་ལྟ་རྒྱ་ནག་གི་ནུས་པ་བཅག་ཡ་ལ་chips དེ་རྦད་དེ་ད་བཙོང་མ་ཆོག་པ་བཟོས་བཞག་རེད། འདི་ཙམ་མ་ཡིན་པའི་གི་ད་རྒྱ་ནག་གི་རྦད་དེ་ཟ་འདོད་ཡོད་པ། རྒྱལ་ཁབ་ཚོ་ལ་རྦད་དེ་འབྲེལ་བ་ཡག་པོ་བྱས་ནས་རྒྱ་ནག་ཟ་མ་ཐུབ་པ་བྱས་ནས་ས་ཆ་དེ་ཚོ་དཔེར་ན་ས་ཆ་དེ་ཚོ་ཟ་མ་ཐུབ་པ་བྱས་ནས་བཟོས་བཞག་ཡོད་རེད། ཐེ་ཝན་ཆ་བཞག་པ་ན་ཐེ་ཝན་ལ་དམག་བརྒྱབ་པ་ན་ཨ་མི་རི་ཀ་གཞུང་གིས་རོགས་པ་བྱེད་ཀྱི་ཡིན་ཟེར་བྷའི་ཌེན་གྱིས་ལབ་ཡོད་རེད། དེ་ལབ་པ་ཙམ་མ་རེད། བྷའི་ཌེན་གྱིས་ཨ་མི་རི་ཀ་སྲིད་འཛིན་སུ་རྒྱལ་ཁབ་འཛམ་གླིང་རྒྱལ་ཁབ་དཔོན་པོ་སུ་གང་གིས་ལབ་མྱོང་མེད་པ་ཅིག་ཞི་ཅིན་ཕིང་དེ་dictator རེད། ཞི་ཅིན་ཕིང་དེ་ཨ་མི་རི་ཀ་སླེབས་དུས་སན་ཧྥ་རན་སིས་ཀོ་ཁོ་རང་རྗེས་དྲན་བྱུང་ཚར་བའི་རྗེས་ལ་ཨ་ནི་སྐད་ཆ་དྲིས་པ་ལ་ཁོས་dictator རེད་པས་ཡང་བསྐྱར་ནས་སྐད་ཆ་དྲིས་རེད་ལབ་པ། དེ་ཧ་ལས་དགོས་ཀྱི་སྐད་ཆ་ཆེན་པོ་རེད་པ། ཊམ་གྱིས་ག་དུས་ཡིན་ནའི་ཞི་ཅིན་ཕིང་ངའི་གྲོགས་པོ་ཡིན། ཁོ་མི་གཏེར་སུ་འདོད་ཀྱི་ཡོད་རེད། གློག་བརྙན་བཟོས་པ་ནས་ཁོ་ནང་བཞིན་མི་རྫིག་པོ་རག་གི་མ་རེད། དཔེ་བསྔགས་བརྗོད་བྱེད་ཀྱི་ཡོད་རེད་པ། འདི་སོང་ཙང་ད་ལྟ་རྒྱ་ནག་ངོས་ནས་དཔེ་ད་ཊམ་ཐོབ་པ་ལ་ད་disinformation ཤུགས་ཆེ་བཏང་གི་འདུག་བ། ཐོབ་པ་ག་རེ་ཟེར་ན་ཁོ་ཚོས་ཧ་གོ་གི་ཡོད་རེད། ཊམ་གྱིས་ཁ་རྒྱག་པོ་བཤད་ཡོད་མདོག་ལག་ལེན་བསྟར་གྱི་མེད་པ་དེ་ཁོ་ཚོས་ཧ་གོ་གི་ཡོད་རེད། ནིའུ་ཡོག་གྲོང་ཁྱེར་ལ་བོད་མི་སྟོང་ཕྲག་མང་པོ་གནས་སྡོད་བྱེད་ཀྱི་ཡོད་པར་བརྟེན། འོས་ཤོག་འཕེན་མཁན་བོད་རིགས་ཨ་རི་བ་མང་ཤོས་ཀྱི་ས་གནས་གྲས་སུ་ཡོད་པ་རེད། ནིའུ་ཡོག་ནས་སྲིད་འཛིན་ཊྲམ་ཕ་ལ་རྒྱབ་སྐྱོར་གནང་མཁན་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགག་རྩ་ག་རེ་ལ་ཐུག་ནས་རྒྱབ་སྐྱོར་གནང་གི་ཡོད་པའི་སྐོར་ལ་གསུངས་དོན། ངའི་མིང་བསྟན་འཛིན་དབང་འདུས་ཡིན། ད་ད་རེས་ཨ་རི་གི་འོས་བསྡུ། སྲིད་འཛིན་འོས་བསྡུ་སླེབས་ལ་ཉེ་བ་སོང་ཙང་གུས་པ་རང་ཉིད་འདྲ་བོ་བྱས་ན། ཨ་ནི་ཌོ་ནལ་ཊྲམ་མཆོག་ལ་འོས་འཕང་ཡ་ཡིན། རྒྱུ་མཚན་གཉིས་ཀྱི་ཐོག་ནས་ཡིན། རྒྱུ་མཚན་དང་པོ་དེ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་སྔོན་མ་ཁོ་རང་གིས་སྲིད་འཛིན་གནང་བའི་བརྒྱུད་རིམ་ཐོག་ནས་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཁོ་རང་གིས་རྒྱ་ནག་ལ་ཡ་ཞིག་གི་སྲིད་ཇུས་དྲག་འཛིན་དྲག་པོ་བྱེད་ཡ་དང་ཨ་ནི་གཅིག་གི་ལངས་ཕྱོགས་དེ་ག་དེ་ལྟ་བ་ཡིན་ན། ཨ་ནི་ངེས་པར་དུ་ང་ཚོ་ཁོ་ལ་རྒྱབ་སྐྱོར་བྱེད་དགོས་ཡ། ཁོ་རང་ཆབ་སྲིད་འཇོན་གི་མ་རེད་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་རང་སྲིད་འཛིན་སྔོན་མ་གནང་བའི་གི་བརྒྱུད་རིམ་ཁྲོད་ལ་ཞུས་པ་ཡིན་ན། ལོ་4་ནང་ལོགས་ལ་མཐའ་མ་མཇུག་བསྡུ་བའི་གི་ལོ་3་ནང་ལོགས་ལ་འཛམ་བུ་གླིང་ལ་དམག་འཁྲུག་མེད་པ་ཨ་ནི་རྦད་དེ་ཞི་བདེ་ཁོ་རང་གནས་ཐུབ་ཡ་དེ་འདྲ་བཟོས་ཡོད་རེད། ཨ་ནི་བྱས་ཙང་ཨ་ནི་ང་ཚོ་ངེས་པར་དུ་ཁོ་རང་ལ་འོས་འབུལ་དགོས་ཡ་དེ་རེད། རྒྱུ་མཚན་གཉིས་པ་དེ་ད་གལ་ཆེ་ཤོས་དེ་རེད། སྔ་ཕྱི་ཅིག་མ་གཏོགས་འཛམ་བུ་གླིང་ནང་ལོགས་ལ་ཡ་ད་དཔལ་འབྱོར་གྱི་ད་ཁ་རའི་སིས་ཆེན་པོ་ཆགས་ཀྱི་རེད་ལབ་ཀྱི་ཡོད་རེད་བ། ད་ཁོ་རང་འདྲ་བོ་ཅིག་སྲིད་འཛིན་ལངས་པ་ཡིན་ན་ངས་དེ་ལ་སྐྱབས་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་དཔལ་འབྱོར་ད་འཛམ་བུ་གླིང་གི་ཆབ་སྲིད་ག་འདྲ་ཅིག་བྱེད་པ་ཡིན་ན་ཆབ་སྲིད་ཀྱི་རྒྱབ་རྟེན་དེ་དཔལ་འབྱོར་གྱི་སྟོབས་ཤུགས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཆགས་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ཚང་མ་གིས་བརྩི་བཀུར་མཐོང་བཀུར་བྱེད་ཀྱི་ཡོད་རེད་བ། ཨ་མི་རི་ཀའི་རྒྱལ་ཡོངས་སུ་འོས་བསྡུར་ཤུགས་རྐྱེན་ཆེན་པོ་བཟོ་ཐུབ་རྒྱུའི་མངའ་སྡེ་བདུན་ཡོད་པའི་ནང་བོད་མི་ཨ་རི་བ་རྣམས་ཀྱི་འོས་ཤོག་ནི་དེ་དེ་བཞིན་དུ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་རེད། ཏང་གི་ད་ལྟའི་གི་ཁོ་རང་གཉིས་ཀྱི་ཚོས་འདྲ་པོ་དེ་གཅིག་སྔོན་པོ་རེད་འདུག་ག་གཅིག་དམར་པོ་རེད་འདུག་ག་ཧ་ལམ་འདྲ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 ་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་གཅིག་དང་། ད་ད་ལྟའི་ཆ་ལ་ད་མངའ་སྡེ་བདུན་དེ་གི་ནི་ཁྱད་པར་ཆེན་པོ་ཅིག་བཟོ་གི་ཡོད་པ། མངའ་སྡེ་བདུན་དེ་ནི་ཅིག་ཝི་སི་ཀོན་སིན་བྱས། ཨ་རི་ཛོ་ན་བྱས། ནེ་བྷ་ཌ་ཟེར་ཡ་དང་མི་ཤི་གན་བྱས། ནོར་ཐ་ཁེ་རོ་ལ་ན། ཇོར་ཇ། ཕེན་སི་ལྦེ་ནི་ཡ། འོ་འདི་གའི་བདུན་འདི་རེད་འདུག་ག་ད་ཕེན་སི་ལྦེ་ནི་ཡ་ཟེར་ཡ་དེ་ད་ང་ཚོའི་མངའ་སྡེ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མངའ་སྡེ་ཆེན་པོ་རེད། དེ་ཡིན་དུས་ཨ་ནི་ང་ཚོ་མི་མང་གིས་ཨ་ནི་གང་མང་མང་ཅིག་གིས་ཨ་ནི་ཤུགས་སྐྱོན་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་ཡ་གཅིག་དང་། ཨ་ནི་དོན་ཚན་གཉིས་པ་དེ་ལ་ཨ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་མཆོག་གིས་བོད་དོན་གྱི་ཐོག་ལ་ཨ་ནི་ཁོ་རང་སྲིད་འཛིན་སྐབས་ལ་2016 17 18 19 སྐབས་ལ་ཡིན་པ་ཡིན་ན་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ག་ཟེར་དགོས་རེད། ཁྲལ་གྱི་ཆག་ཡང་ཤུགས་ཆེན་པོ་རྒྱག་ཡ་དང་ད་ག་ནང་བཞིན་གྱི་ཨ་ནི་རོགས་རམ་མང་པོ་བྱེད་ཡ་དང་མང་པོ་བྱས་པ་རེད། ཡིན་པ་ཡིན་ནའི་བོད་དོན་གྱི་ཐོག་ལ་ཨ་ནི་རོགས་རམ་དེ་ག་ཡར་སྤར་ཡ་དང་དེའི་ཐོག་ལ་ཨ་ནི་མཚན་རྟགས་སྐྱོན་ཡ་དེ་ག་ཌོ་ནལ་ཊམ་གྱིས་གནང་བ་རེད། བསྟན་འཛིན་པ་སངས་ལགས་ནི་མི་ནི་སོ་ཊའི་གྲོས་ཚོགས་འཐུས་མི་ཞིག་གི་ལས་ཁུངས་ནང་ལས་སྦྱོང་གནང་བཞིན་ཡོད་པ་དང་། གྲོས་ཚོགས་འཐུས་མི་བེ་ཊི་མེ་ཁོ་ལམ་གྱི་དྲིལ་བསྒྲགས་ནང་ཕྱག་ལས་གནང་མུས་ཡིན་པས། ཨ་རིའི་ཆབ་སྲིད་ནང་ནུས་པ་ཡོད་ཚད་བཏོན་བཞིན་ཡོད་པ་རེད། ཁོང་གིས་སྲིད་འཛིན་གཞོན་པ་ཧེ་རིས་ལ་རྒྱབ་སྐྱོར་གནང་རྒྱུ་ནི་ནང་ཆོས་ཀྱི་བསླབ་བྱ་དང་མཐུན་པར་བརྩི་བཞིན་ཡོད་པ་རེད། At the core, it's the simple འདྲ་བོ་རེད། message ཁོ་རང་ར། ང་ཚོ་བོད་པ་ཡིན་ཙང་ང་ཚོ་བོད་པ་ཡིན་ཙང་we are always looking for peace, joy, happiness and hope and optimism. འདི་ཚོ issues འདི་ཚོ་གི་ག་རེ་ཟ་ feeling དང་འདི་ཚོ་གི་ཡོད་སྐོར་ལ། This is what drives us. So, and I want to focus on Kamala Harris. And she's ཁོ་རང་ Kamala Harris གི་ message དང་ཁོ་རང་གི་ energy འདི་ཚང་མ་ལ་འོ་འདུག་ཅིག Tibetan Buddhism གི་དེ་ core messaging འདི་ཚོ་འདུག And that's why we are focusing on Kamala Harris. ཡང་བོད་མི་ཁག་ཅིག་ནི་འོས་ཤོག་སུ་ལ་འཕེན་དགོས་མིན་ཐག་གཅོད་གསལ་བོ་བྱེད་རྒྱུ་ལྷག་ཡོད་པ་དང་། འོས་བསྡུ་ནི་མི་རྣམས་ལོགས་སུ་དང་ཁ་བྲལ་དུམ་བུར་གཏོང་རྒྱུ་མ་ཡིན་པར། ཚང་མ་གཅིག་སྒྲིལ་བཟོ་རྒྱུའི་ལམ་ཁ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ལགས། ད་ད་ལྟ་དེ་ང་ཚོ་གི་ཆབ་སྲིད་གནས་སྟངས། ཨ་རིའི་ནང་ཆབ་སྲིད་གནས་སྟངས་དེ་ལུང་པ་མང་པོ་ནང་འགྲོ་བཞིན་ཡོད། ད་ང་ཚོ་གི་ཅིག་བོད་པའི་སྤྱི་ཚོགས་ནང་ཡང་དཔེ་ལྟ་ས་འགྲོ་འགྲོ་ཅིག་ཡོད་རེད། དེ་ཁ་མང་པོ་འཕྲད་ཀྱི་ཡོད་དང་། རྡོག་རྩ་གཅིག་སྒྲིལ་མེད་ཀྱི་ཡོད་འདྲ་བོ་ཅིག་དང་དེ་འདྲས་ཅིག་ཡོད་རེད། ད་དངོས་གནས་ང་ཚོ་ཆབ་སྲིད་ལབ་ཡ་དེ་བསམ་བློ་བཏང་དུས་སྐབས་སུ་ཆབ་སྲིད་དེ་དངོས་གནས་བྱས་ན་ལག་ཆ་ཅིག་རེད། ད་ང་ཚོ་མི་གི་སེམས་ཁམས་དང་མི་མང་གི་སེམས་ཁམས་ལ་ཕན་ཡོན་ཡོང་ཐུབ་ཡ། བྱམས་དང་སྙིང་རྗེ་སྤེལ་ཐུབ་ཡ་གི་ལག་ཆ་ཅིག་ནང་བཞིན་བེད་སྤྱོད་བཏང་ཡ་དོན་དག་ང་ཚོ་དེ་ཆབ་སྲིད་ལབ་ཡ་དེ་ང་ཚོ་དབུ་བཙུགས་ར་ལོ་སྟོང་ཕྲག་སྟོང་ཕྲག་མང་པོ་ཉེ་ར། ཡང་ད་ལྟ་གི་དུས་ཚོད་ལ་ཆབ་སྲིད་ཀྱི་ལག་ཆ་དེ་དེ་འདྲ་བཞིན་བེད་སྤྱོད་བཏང་གི་མི་འདུག་ལག་ཆ་དེ་མི་ཕར་ཚུར་ ག་རེ་དགྲ་ནང་བཞིན་བཟོ་ཡ་གི་བེད་སྤྱོད་གཏོང་གི་འདུག་མཚམས་མཚམས་འདི་འདྲ་ཅིག་ཚོར་སྣང་འདྲ་བོ་ཅིག་སྐྱེ་གི་འདུག་འདི་ཁྱོན་ནས་ཡག་པོ་རེད་བསམ་གྱི་མི་འདུག་ར། ཁྱེད་རང་ག་རེ་ཊྲམ་གྱི་འཐུས་མི་དེ་ལ་རྒྱབ་སྐྱོར་ཡོད་ན། འོ་ན་ཧེ་རིས་ཀྱི་ཕྱོགས་ལ་རྒྱབ་སྐྱོར་ཡོད་ན། བསམ་བློ་བཏང་སྟངས་ནས་ག་རེ། བསམ་བློ་བཏང་སྟངས་ཚང་མ་མཐུན་གྱི་མ་རེད། ཡང་མ་མཐུན་པ་ཙམ་གྱིས་ཡོད་ར་མི་གཞན་པ་དེ་སྡུག་ཅག་རེད་ལབ་ཡ་དེ་ངས་ཡག་པོ་ཅིག་མཐོང་གི་མི་འདུག་ལ། ང་རང་ཨ་རི་ཡི་མི་སེར་ཅིག་ཡིན་པ་ཆ་ནས། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།